བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བརྩམས་པའི་སྒྲུང་གཏམ། ཕལ་པའི་ཁྱིམ་ཚང་གི་སྐྱིད་སྡུག་ཅེས་པའི་ཞུ་འཕྲོས་རྣམས་མུ་མཐུད་ནས་ཞུ་གི་ཡིན། དེ་ནས། རྨོ་བདེ་སྒྲོན་གྱིས་ཚུལ་དེ་དག་མཐོང་སྐབས། རེ་ཞིག་ཁ་མི་གྲག་པར་བསྡད་པ་དང་དེ་ནས། སྒྲོལ་མ། ད་རང་ངུ་མ་རེད། སང་ཉིན་ནས་སློབ་གྲྭར་མ་ཕྱིན་འགྲིག་རེད། མ་གཞི་ནས་ཕྲུ་གུ་བུ་མོས་ཡི་གེ་སྦྱངས་རྗེས་བག་ཆགས་ག་གེ་བཞག་ཐུབ་མ་རེད། ཡིན་ནའི་ཡི་གེ་སྦྱང་མཁན་ཞིག་གི་ངོས་ནས་བཤད་ན་ལས་སླ་པོ་ཡོད་མ་རེད། དེང་སང་ད་དུང་བྱང་ཤིང་མགོ་ལ་བསྐུར་བ་ཡང་པོ་རེད། སྔན་མ་ཡིན་ན་ཡིག་ཚད་གཞུག་ལ་ལས་ན། འགྲམ་པ་རྡོལ་རྗེས་ལོག་འགྲོ་དགོས་ཀྱི་རེད། ཅེས་ཞུས་སྐབས། ཚེ་བརྟན་ལྷ་མོས། འགྲམ་པ་ག་རེ་བྱས་རྡོལ་དགོས་རེད། ཞེས་དྲིས་པར། རྨོ་བོས་མུ་མཐུད་དེ། སྔོན་ཆད་སློབ་གྲྭ་ཡིན་ན་རྒྱུན་དུ་ཡི་གེ་བྲིས་དུས་ཕྱུ་པའི་གོས་ཤམ་གྱི་མཐའ་ལ་ས་ཐམ་བརྒྱབ་རྗེས་བཞག་པ་དང་། ཡིག་ཚད་གཏོང་སྐབས་ཨང་དང་པོ་ལེན་མཁན་དེས་གཉིས་པ་ནས་མཇུག་ཤོས་བར་ཡང་འགྲམ་པར་སྨྱུག་ལྕག་གཞུ་བ་དང་། དེ་རྗེས་རེས་མོས་བྱས་རྗེས་གཞུ་དུས། མཐའ་མ། གཞུག་ཏུ་ལུས་མཁན་དེའི་འགྲམ་བུ་རྡོལ་གྱི་ཡོད་རེད། དེ་ནས་མཇུག་ཤོས་དེའི་འགྲམ་པར། རྩམ་ཁུག་བཞག་རྗེས་མི་ཚང་མའི་སྨྱུག་ལྕག་བསལ་རྗེས་མཐའ་མ་གཞུ་ས་མེད་ཙང་། རྩམ་ཁུག་དེར་ཐོབ་ཅེས་སྨྱུག་ལྕག་གཞུས་རྗེས། རྩམ་རྡུལ་སྐྱ་ཆིལ་ལི་ཐོན་སྐབས། སློབ་མ་ཚང་མས་འ་ཆ་རྒྱག་གི་རེད། བྱང་ཤིང་བསྐུར་རྗེས། བླུག་དུས་ད་ལྟ་ནང་བཞིན་མ་ཡིན་པར། བྱང་ཤིང་མང་པོ་བརྩིས་རྗེས་བསྐུར་ཡོད་ཙང་ཕྲུ་གུ་ཁ་ཤས་ཨར་མི་བརྟེན་པར་རིལ་འགྲོ་གི་ཡོད་རེད། ཅེས་སྨྲས། འཆི་མེད་དབང་མོས། ཡིན་ནའི་ལས་ད་ལྟ་སྲིད་གཞུང་རྙིང་པ་མིན་པར་སྲིད་གཞུང་གསར་པ་རེད་པ། དེ་འདྲས་བྱས་ན་ང་ནད་ག་པར་འཁྱོག་གི་རེད། ཞེས་བརྗོད་པར་དོན་གྲུབ་ཀྱིས། ད་གཡུག་ཞོག་གོ། བོང་བུ་ས་འཇམ་སར་བཞག་ན་དགའ་གི་རེད། ད་ལྟ་སྒྲོལ་མ་ཙམ་མ་ཡིན་པར་ང་ཚོའི་བུ་ཆུང་ང་ཡང་རྗེས་མ་སློབ་གྲྭར་བཏང་དགོས་དུས། གང་ལྟར་མི་གཞན་དག་ལ་ཡང་རེ་བ་རེད། ཅེས་བཤད་དེ་བཀག་ཉིན་ཤས་རིང་སྒྲོལ་མ་སློབ་གྲྭར་མ་ཕྱིན་པ་དང་ཚེ་བརྟན་ལྷ་མོར་ཁྱིམ་ལས་བྱེད་རྒྱུ་མང་བས། སྒྲོལ་མ་བ་ཕྱུགས་འཚོ་བར་བཏང་ཞིང་། མ་གཞི་མོ་བ་ཕྱུགས་འཚོ་བར་འགྲོ་སྐབས་ཚེ་བརྟན་ལྷ་མོ་དང་མི་འདྲ་བར། ཞོགས་ལྟར་ཨ་མས་པགས་ཀྱི་ནང་ལ་རྫ་མར་གཏོགས་པ་དང་། ཨམ་ཕྲག་ནང་ཡོས་དང་ཕྱུར་བསྐུར་ཡོད། བ་ཕྱུགས་དེ་འཚོ་རྒྱུ་ཡང་དེ་འདྲའི་ལས་སླ་པོ་ཞིག་མེད་པར། ཉིན་གསུམ་ཕྱིན་རྗེས་སླར་ཡང་སློབ་གྲྭར་འགྲོ་གི་ཡིན་ཞེས་བཤད་པས་ཚེ་བརྟན་ལྷ་མོ་མུ་མཐུད་བ་ཕྱུགས་འཚོ་བར་འགྲོ་དགོས་བྱུང་། ལོ་ཞིག་གི་དཔྱིད་འགོར་ཡུལ་ཕྱོགས་དེར་འགོས་ནད་རང་བཞིན་གྱི་བཤལ་ནད་ཚབས་ཆེན་ཞིག་ཁེལ་བ་དང་། ལུང་པའི་ནང་གི་ཕྲུ་གུ་དང་རྒན་འཁོགས་མང་པོ་ཞིག་ལ་ནད་གཞི་ཕོག་ནས་ཉེན་ཁ་བྱུང་ཞིང་། སྐབས་དེར་ཆུས་ཁག་ཏུ་བཙུགས་པའི་འཕྲོད་བསྟེན་ཁང་དང་བཅའ་སྡོད་དམག་དཔུང་གི་ཨེམ་ཆིས་སྨན་བཅོས་བྱེད་ཀྱི་ཡོད་ཀྱང་། མང་ཚོགས་ཀྱིས་ཡིད་ཆེས་ཆེན་པོ་བྱེད་ཀྱི་མེད་ལ། དེའི་ཁར་ཉེ་འཁོར་དུ་ཡོད་པའི་བོད་ལུགས་སྨན་པ་ཚོས་ཀྱང་། དེ་སྔོན་ལྟར་གྱི་སྨན་བཅོས་རྒྱ་ཆེན་པོ་བྱེད་ཕོད་ཀྱི་མེད་པས། དངོས་གནས་སྐྱ་ཟད་སྔོ་སྡུག་གི་མཚམས་སུ་སླེབས། འོན་ཀྱང་དེའི་དུས་ད་དུང་ལྐོག་ཏུ་མོ་རྒྱག་པ་དང་པྲ་ཕབ་པ། ལྷ་ཕེབས་པ་སོགས་ཀྱི་བྱེད་སྒོ་བྱེད་མཁན་མང་པོ་ཡོད་ཅིང་། སྐབས་དེར་ལྷ་པ་ཞིག་གིས་ལྷ་ཕེབས་པ་ལྟར་ན། དེང་སྐབས། ཡུལ་ལ་མ་ཉེ་བ་ཆེན་པོ་བྱུང་བ་དེ་ཡང་། ལས་བྱེད་པ་དང་བཅིངས་འགྲོལ་དམག་མིས་རི་དྭགས་བརྒྱབ་རྗེས་ཡུལ་གྱི་སྲུང་མར་རྨས་སྐྱོན་བཏང་ཙང་བྱས་པ་རེད་ཅེས་དང་། ད་དུང་དེ་དང་སྦྲགས་ནས་མང་ཚོགས་ཀྱི་ཁྲོད་དུ། ཁ་སྔོན་ཆུས་ཀྱི་ལས་བྱེད་པས་རི་དྭགས་རྒྱག་པར་འགྲོ་དུས། སྲབ་དང་ཐོང་མགོ་གཡུག་ཤུལ་ཡོད་པའི་གླ་བ་ཕོ་ཞིག་བསད་པ་དེ་ནི་ཡུལ་ལྷའི་ཆིབས་ཆེན་རེད་ཅེས་སྐད་གྲགས་ཆོད། འགོས་ཁྱབ་ཆེ་བའི་བཤལ་ནད་དེ་ནི་ཐང་སྟོང་ཆེན་པོའི་རླུང་ཆེན་ལྟར་གང་སར་རྒྱ་ཡན་དུ་ཕྱིན་པས། གླིང་གཞུང་གྲོང་ཚོའི་ནང་དུ་ཡང་རྒན་འཁོགས་དང་བྱིས་པ་མང་པོར་ནད་གཞི་དེ་ཕོག་པ་དང་། ཉིན་ལྟར་ཡུལ་ག་གེ་མོར་རྒན་འཁོགས་དང་ཕྲུ་གུ་ཤི་བའི་སྐོར་གྱི་གཏམ་ངན་འཁྱེར་ཡོང་གི་ཡོད་པས། མི་རྣམས་ཀྱི་བསམ་བློ་ཟང་ཟིང་དུ་གྱུར་བ་དང་ཐ་ན་ལྐོག་དང་གསང་ལ། ཡུལ་ལྷ་གསོལ་མཆོད་དང་། མོ་ལུང་གསུང་བརྟག་དང་ལྷ་ཕེབས་པ་བཅས་ཀྱི་རིམ་གྲོ་སྣ་ཚོགས་བྱེད་བཞིན་ཡོད། ཁོང་ཚོའི་ཁྱིམ་དུ་དང་ཐོག་ནད་དེ་ཕོག་མཁན་ནི། རྨོ་བདེ་སྒྲོན་ཡིན་པ་དང་དེ་མ་ཐག་འཆི་མེད་དབང་མོ་ཡིན་ཞིང་། དེའི་རྐྱེན་གྱིས་ད་དུང་འོ་མ་འཐུང་བཞིན་པའི་བུ་ཆུང་ཡང་ནད་ཀྱིས་མནར། ཉིན་ཤས་རིང་བདེ་སྒྲོན་དང་འཆི་མེད་དབང་མོས་རང་གིས་རང་ལ་ལྟ་རྟོག་བྱས་ཏེ་པགས་བཙོས་པའི་ཁར་སྣུམ་བཙགས་བཅད་ནས་བརྒྱབ་སྟེ་ཟ་བ་དང་། དུས་རྒྱུན་ཟས་སྤྱོད་བྱེད་པ་ཕུད། དོན་གྲུབ་ཀྱིས་གང་སར་རྒྱུགས་ནས་བོད་སྨན་བཙལ་ཏེ་བཏང་བས་རིམ་བཞིན་དྲག་ཏུ་ཕྱིན། འོན་ཀྱང་ བུ་ཆུང་གི་ནད་གཞི་དྲག་ཏུ་འགྲོ་གི་མེད་པས། སྔོན་མ་དོན་གྲུབ་བཅིངས་འགྲོལ་དམག་གི་ལྟ་ཀློག་ལ་འགྲོ་སྐབས། འབྲས་ཕྲན་ཙམ་བྱུང་བ་དེ་ད་དུང་ཉར་ཡོད་པ་དེ་ནས་འབྲས་ཐུག་བསྐོལ་བ་དང་། དེའི་སྟེང་དུ་བྱེ་མ་ཀ་ར་ཕྲན་ཙམ་བརྒྱབ་སྟེ་བུ་ཆུང་ལ་ཐུར་མ་རེ་རེ་བྱས་ཏེ་སྟེར་བ་དང་། ད་དུང་བྱིན་རླབས་དང་། ན་བཟའ་སོགས་སྟེར་བ་དང་། བདུག་པ་སོགས་ཇི་ལྟར་བྱས་ན་ཡང་ཕན་འབྲས་གཏན་ནས་མ་ཐོན་པས། མཐར་ཁོང་ཚོས་མོ་བརྒྱབ་པ་དང་དེ་ནས་ལྷ་འབེབས་ཞུས། མོ་རྒྱག་མཁན་གྱིས་ཟེར་ན་དེར་རྒྱ་མིའི་སྨན་པ་བསྟེན་ན། བར་ཆད་ངོ་ཆེ་ཞིང་གཟུངས་བསྡུས་དང་བར་ཆད་ལམ་སེལ། ལྷག་པར་དུ་བྱིས་པའི་གདོན་ཆེན་15་སོགས་དཔེ་ཆ་ཁ་ཤས་འོས་སྦྱོར་གྱིས་ཀློག་པ་དང་། དེ་བཞིན་དགེ་སྦྱོར་རིམ་གྲོ་བྱས་ན་ཕན་པ་འདུག་ཅེས་དང་། ཡང་ལྷ་པས་ལྷ་ཕེབས་སྐབས། ང་ནི་ཡུལ་འདིའི་ལྷ་ག་གེ་མོ་ཡིན། ནམ་རྒྱུན་ནས་ཁྱེད་ཚོ་གང་ཐུབ་ཅི་ཐུབ་ཀྱིས་རོགས་རམ་དང་ཕན་ཐོགས་བྱེད་ཀྱི་ཡོད་ནས། ཁྱེད་ཚོས་ངའི་ཆིབས་ཆེན་ཡང་བསད། ཅེས་ཞུས་སྐབས་དོན་གྲུབ་ཀྱི་སེམས་ནང་། ལྷའི་ཆིབས་ཆེན་གསོད་མཁན་ང་ཚོ་མེད་ནས་ཆེད་མངགས་ང་ཚོ་ཁྲིམས་ཐག་གཅོད་དགོས་ཡ་ག་རེ་ཡིན་ན་སྙམ། དེ་ནས་མུ་མཐུད། ཨ་ཁ། སྙིང་རྗེ་སྙིང་རྗེ། སྐྱེས་བུ་དམ་པ་འདི། ཁྱེད་ཚོ་ཕལ་པའི་ནང་ལ་ཡང་སྐྱེས་པ་དེ་ངོ་མཚར་ཆེ། ཡིན་ནའི་ཁྱེད་ཚོས་དེ་དོ་སྣང་མ་བྱས་པར་བཙོག་གྲིབ་ཆེན་པོ་ཤོར་འདུག་ད་ནི་ཁྱེད་ཚོས་རིམ་གྲོ་ཟློག་ཐབས་དང་རྗེས་སུ་དགོན་པ་ཞིག་ལ་སྐྱེས་ན་གཞི་ནས་སྲོག་ལས་ཐར་བར་ངེས། དེ་མིན་ན་ཁྱེད་ཚོའི་བསོད་ནམས་ཀྱིས་མ་ཆུན་པར་ཚེའི་འདུ་བྱེད་སྟོངས་པའི་ཉེན་ཁ་འདུག་ཅེས་སྨྲས། དེ་ནས་མགྱོགས་པོ་ལས་གཡོག་ཞུ་མཁན་ལ། སྨན་པ་བསྟེན་ན་ག་འདྲས་ཡོད་མིན་བཀའ་འདྲི་ཞུ་རོགས་ཞེས་བཤད་པ་ལྟར། ལྷ་གཡོག་དེས་དྲིས་སྐབས། ལྷས་གསུང་མ་བྱོན་པར་མགོ་འཕྲེད་དུ་གཡུག་གཡུག་བྱས་པ་དང་། དེ་ནས་ཨ་སྟོང་རྒྱག་པ་དང་། སྐྱོང་བཤད་བྱེད་པ་སོགས་ཞུས་སྐབས་ལྷ་གཡོག་གིས། ད་ལྟ་ལྷ་ཕེབས་རན་པ་རེད། ཡིན་ནའི་མགོ་གཡུག་གཡུག་བྱེད་སྟངས་དེ་ནས་སྨན་དཔྱད་བྱས་ན་འཕྲོད་པོ་མེད་ལུགས་མཚོན་པ་རེད། མ་གཞི་ནས་ལྷས་ལུང་བསྟན་པ་ལྟར། དེ་ནི་སྐྱེས་བུ་དམ་པ་ཡིན་ཙང་། སྤྱིར་བཏང་བྱས་ན་ཁྱེད་ཚོའི་ཁྱིམ་ཚང་གི་བསོད་ནམས་ཀྱིས་མ་ཆུན་པ་དང་། ལྷག་པར་དུ་ད་ཆ་སངས་རྒྱས་ཀྱི་བསྟན་པ་བཤིག་བཞིན་པའི་སྙིགས་མ་ལྔ་བདོའི་དུས་དེ་ཡང་། སེམས་ཅན་རྣམས་བསོད་ནམས་ཀྱིས་མ་ཆུན་པ་ཞིག་རེད། ཡིན་ནའི་ལས། ད་ནི་ལྷས་ཁས་བླངས་ཟིན་པས་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། ཅེས་ལྷ་ལས་ལྷ་གཡོག་ཞུ་མཁན་གྱིས་འགྲེལ་བཤད་རྒྱས་པ་དང་གསལ་བ་བརྒྱབ་པས། དོན་གྲུབ་ཡིད་ཆེས་ཆེན་པོ་བྱུང་ན་ཡང་ཁོའི་སེམས་ལ། ད་ནི་དགོན་པར་སྐྱེ་རྒྱུ་ཕར་བཞག་དགོན་པའི་གྲྭ་པ་ཡང་སྐྱ་ཕབ་ཀྱི་ཡོད་པས། ལུང་བསྟན་དེ་དངོས་གནས་ཆག་ཇེ་བདེ་ཅིག་བྱུང་། མ་གཞི་ནས་ང་ཚོ་ལྟ་བུའི་ཕལ་པའི་ཁྱིམ་ཚང་ལ་ངོ་མཚར་ཅན་གྱི་སྐྱེས་བུ་དེ་འདྲས་ཤིག་སྔོན་ཆད་བེད་སྤྱོད་ཡོད་དུས་མ་འཁྲུངས་པ་ཏག་ཏག་ད་ལྟ་སྐྱ་མིན་སེར་མིན་གྱི་དུས་ཚོད་འདི་འདྲས་ཤིག་ལ་ཡང་འཁྲུངས་པ་ནི་ཆེད་མངགས་ཁྱིམ་ཚང་ལ་ཡང་དཀའ་ངལ་བཟོས་པ་ཞིག་དོན་གྲུབ་ཁྱིམ་དུ་ལོག་ནས་མོ་ལུང་གི་འབྲས་བུ་ཞུས་སྐབས་ནང་མི་རྣམས་ཧ་ལས་པ་དང་། སྨྲ་བ་ཤོད་ཤེས་ཙམ་གྱི་བྱིས་པ་དེ་ནི་ཁོང་ཚོ་ཕ་མ་གཉིས་ལས་སྐྱེས་པ་ཞིག་མ་ཡིན་པར། དེ་ནི་གོང་མ་ལྷའམ་བདེ་བ་ཅན་གྱི་ཞིང་ཁམས་ནས་ཁོང་ཚོའི་ཁྱིམ་དུ་བྱོན་པའི་སྣང་བ་སྐྱེས་ནས་གཙང་སྦྲ་དང་ལྟ་རྟོག་སོགས་གང་གཟབ་བྱེད་པ་དང་། ཡུལ་མིས་ཁོང་ཚོའི་ཁྱིམ་དུ་སྐྱེས་བུ་དམ་པ་དེ་འདྲ་ཞིག་འཁྲུངས་ཡོད་པར་ཉིན་ལྟར་མཇལ་ཁ་ཞུ་བ་དང་། ནད་གཞི་ཞི་མདོག་ལོག་པའི་ཕྲུ་གུ་དེའི་གོས་ལ་མགོ་བོས་རེག་ཙམ་ཨེ་ཐུབ་ལྟ་བར་བྱེད། ཉིན་ཤས་རིང་ཟློག་རིམ་ཇི་ལྟར་བསྒྲུབས་ན་ཡང་། བྱིས་པའི་ནད་གཞི་ཇེ་སྡུག་ཏུ་འགྲོ་བ་ལས་དྲག་ངོ་མ་བསྟན་ཅིང་། ད་ནི་ཁྲག་ཀྱང་བཤལ་གྱི་ཡོད་པས་དོན་གྲུབ་ཀྱིས། ངས་བལྟས་ན་སྨན་དཔྱད་བྱས་ན་ཡག་མེད་འགྲོ། ཉེ་ཆར་ཆུ་ལ་ཡ་ཨེམ་ཆི་ཨ་ཅག་ལགས་ཤིག་སླེབས་ཡོད་པ་དེའི་ལག་རྩལ་མཐོ་པོ་ཡོད་རེད་ཟེར་གི་ཞེས་བཤད་པར། འཆི་མེད་དབང་མོ་དང་བདེ་སྒྲོན་གྱིས་ཁས་རྩ་བ་ནས་མི་ལེན་པའི་ཁར་ད་དུང་། ང་ཚོའི་ཕྲུ་གུ་སྐྱེས་བུ་དམ་པ་དེ་ཡ་བཙོག་གྲིབ་ཕོག་པ་ཡིན་བཞིན་དུ་རྒྱུས་མངའ་མེད་པའི་བུད་མེད་ཅིག་ལ་ཡ་ལག་པ་འཆང་བཅུག་པ་དང་། དེས་སྤྲད་པའི་སྨན་བཏང་ན་དེ་བས་གནོད་འཚེ་ཆེ་བ་མེད་འགྲོ་ཞེས་བཤད། ཡ་ང་དགོས་པའི་བྱིས་པ་དེ་ནི་ད་ཆ་ངུ་ཤུགས་ཆུང་ལ་ཞེ་འདང་ལོག་པ་དང་། འདྲེན་བྱེད་ཟུང་ཡང་ཀོང་དུ་བརྡིབས་ནས་འོད་མི་སྣང་བས་བལྟས་པ་ཙམ་གྱིས་སྙིང་རྗེ་སྐྱེ་འོས་པ་ཞིག་ཏུ་གྱུར། ཉི་མ་གཅིག་རྩོད་གླེང་བྱས་པ་བརྒྱུད། སྤུན་ཉེ་དང་གྲོང་པ་ཁྱིམ་མཚེས་ཀྱིས་ཀྱང་ད་ནི་སྨན་བཅོས་མ་བྱས་ན་མི་འགྲིག་པའི་ཁ་ཏ་བསླབ་བྱ་བྱས་པས། ཉིན་ཞིག་གཞི་ནས་དོན་གྲུབ་ཀྱིས་བུ་ཆུང་རྒྱབ་ཏུ་ཁུར་བ་དང་ཕ་མ་གཉིས་ཀ་སེམས་འཚབ་ཆེན་པོས་ཆུའི་གནས་ཡུལ་དུ་སྨན་པ་བསྟེན་པར་སོང་། དེ་ཉིན་ཆུའི་སྨན་ཁང་དུ་དངོས་གནས་བོད་རིགས་སྨན་པ་བུད་མེད་ཅིག་ཡོད་པ་དེས་བརྟག་དཔྱད་བྱས་རྗེས་ལས་རོགས་ཚོར་བལྟས་ཏེ་མགོ་གཡུག་གཡུག་བྱེད་པ་དང་ཕ་མ་གཉིས་ལ། སྤུ་གུ་ན་བྱས་དུས་ཚོད་རིང་པོ་འདི་འདྲ་ཕྱིན་ནས་ལས་སྨན་བཅོས་བྱེད་ག་མ་ཡོང་པ་ག་རེ་ཡིན་པ་ཞེས་གཤེ་གཤེ་བཏང་ཞིང་། ཕྲུ་གུ་དེ་ཉེན་ཁ་ཆེན་པོ་འདུག་ག་ཅེས་དང་། གནས་ཚུལ་དེ་འདྲའི་ཐུག་དུས་རྒུན་འབྲུམ་སྨན་མ་གསོལ་ན་ཐབས་ཤེས་ཡོད་མ་རེད། ཡིན་ནའི་ལས་ད་ལྟ་འཕྲོད་བསྟེན་ཁང་གི་ཆ་རྐྱེན་ཞན་པོ་ཡིན་ཙང་སྨན་བཅོས་ཡོད་མ་རེད། སྔོན་ལ་ཡང་ཁབ་ཅིག་རྒྱག་ཞེས་བཤད། དེ་ནས་ཕ་མ་གཉིས་ལ། གལ་སྲིད་རྫོང་སྨན་ཁང་ལ་ཡ་གང་མགྱོགས་མ་ཕྱིན་ན་སྐྱབས་ཐུབ་ཡ་མི་འདུག་ག་ཞེས་ཁ་བརྡ་བྱས། ཕ་མ་གཉིས་ཀྱིས་ཕྲུ་གུའི་ངོ་གདོང་ལ་ལྟ་བཞིན། གཅིག་བྱས་ན་དཀོན་མཆོག་གིས་གཟིགས་རྗེས་དྲག་སྐྱེད་ཡོང་གི་རེད། ཅེས་གསོལ་བ་སྨོན་ལམ་འདེབས་པ་དང་ཁྱིམ་དུ་ལོག་གལ་ཏེ་སང་ཉིན་ད་དུང་གྲང་མོ་མ་དྲག་ན་རྫོང་སྨན་ཁང་དུ་འགྲོ་རྒྱུ་བྱས། དེ་ནུབ་འཆི་མེད་དབང་མོ་ཉལ་ཆས་ནང་འཛུལ་ཙམ་ལས། གཉིད་ཉལ་མ་ཕོད་པར་རང་གི་མངལ་དུ་བསྙལ་བའི་བུ་ཆུང་ལ་ཡང་ཡང་ཞུ་མར་སྤར་ནས་ལྟ་བ་དང་། ཐོ་རེངས་ཙམ་དུ་སླེབས་སྐབས་བྱིས་པ་དེས་ཧ་ཅང་ཡ་ང་དགོས་པའི་སྡུག་སྐད་ཅིག་བརྒྱབ་པས་འཆི་མེད་དབང་མོས་མགྱོགས་པོ་ཞུ་མར་སྤར་ནས་ལྟ་སྐབས། བྱིས་པའི་དབུགས་ཀྱི་རྒྱུ་བ་ཆད་ཟིན། དེ་ལྟར་བྱས་ཏེ་ས་སྟེང་དུ་ཡ་ང་ལ་ལྷད་མེད་ཀྱི་བྱིས་པ་གཅིག་ཉུང་དུ་སོང་བ་དང་གཤིན་རྗེ་རྒྱལ་པོར་བྱིས་པའི་རྣམ་ཤེས་གཅིག་མང་དུ་ཕྱིན། བྱིས་པ་དེ་མེད་པ་ཆགས་པ་ནས་བཟུང་། ནང་མི་ཚང་མའི་སེམས་ནང་སྡུག་བསྔལ་ཆེན་པོ་བྱུང་བ་དང་ལྷག་པར་དུ་འཆི་མེད་དབང་མོ་ནི་བླ་འཁྱར་བ་བཞིན་དུ་གྱུར་ནས། རྒྱུན་དུ་ལས་ཀ་མང་པོ་ཞིག་འཆོལ་ནས་བྱེད་པ་དང་། ལུས་ཀྱི་ཤ་ཡང་ཉིན་རེ་བཞིན་སྐམ་འགྲོ་སྐབས། ཚེ་བརྟན་ལྷ་མོ་དང་རྨོ་བོ་བདེ་སྒྲོན་གྱི་སེམས་ནང་དུ་ཡང་རང་བཞིན་གྱིས་སྙིང་རྗེ་ཆེན་པོ་སྐྱེས་ལ། ཁྱིམ་ཚང་འདི་ལ་ད་བར་བུ་གཅིག་ལས་མེད་པ་དེ་ཡང་མེད་པ་ཆགས་པས། རྨོ་བོ་བདེ་སྒྲོན་ལྷག་པར་དུ་གདུང་བ་ཆེན་པོ་བྱུང་། དོན་གྲུབ་ཀྱི་སེམས་ནང་ཐོག་མར་མྱ་ངན་ཆེན་པོ་བྱུང་མོད། ཁོ་ནི་གང་ལྟར་ལྷས་བཤད་པའི་སྐད་ཆ་དེ་དག་ལ་ཡིད་ཆེས་ཆེན་པོ་བྱུང་བས། གང་ལྟར་བུ་དེ་ང་ཚོའི་བསོད་ནམས་ཀྱིས་ཆུན་ཐབས་མེད་ཙང་དེ་ནི་ལྡོག་ཐབས་མེད་པ་ཞིག་རེད་ཅེས་སེམས་གསོ་བྱས། སྐད་ཆ་དེའི་ཐད་སླར་ཡང་རྩིས་མཁན་ཞིག་ལ་རྩིས་རྒྱག་རོགས་ཞུ་སྐབས་དེས་ཀྱང་། ཁྱེད་ཚོའི་ནང་གི་བུ་ཆུང་དེ་ནི་ཚེ་སྔོན་མི་ག་གེ་མོ་ཞིག་དང་དམག་རྒྱག་དུས་མཚོན་ཆའི་འོག་ལ་ཡང་ཤི་རྗེས་ཚེ་ལ་བར་ཆད་བྱུང་བའི་ཚེ་ལྷག་ཅིག་ཡིན་ཙང་། དེ་ནི་ལྡོག་ཐབས་ཡོད་མ་རེད་ཅེས་བཤད། ཤོད་རྒྱུན་དུ། ཆུང་དུས་ཤི་ན་མྱ་ངན་ལས་ཀྱིས་སངས་ཞེས་ཤོད་སྲོལ་ཡོད་ན་ཡང་། འཆི་མེད་དབང་མོས་བུ་ཆུང་གི་ཆེད་དུ་མྱ་ངན་ལོ་གཅིག་ལྷག་ཙམ་བགྱིས། ཚེ་བརྟན་ལྷ་མོས་སེམས་པ་རྣམ་དག་གིས་ཨ་མ་ཞེས་རྩེ་གཅིག་ཏུ་བཀུར་ནས་ཁྱིམ་ཚང་གི་ལས་ཀ་ཧུར་ཐག་བྱས་པ་མ་ཟད། དེའི་རིང་འཐག་ལས་ལ་ཡང་ལག་པ་འཆང་འགོ་ཚུགས། རྨོ་བོ་བདེ་སྒྲོན་གྱིས་ཀྱང་བསམ་པ་རྣམ་དག་གིས་ཁྱིམ་ཚང་ནང་གི་ལས་ཀ་བྱེད་རོགས་བྱེད་པ་དང་། ལྟོ་ཆས་བསྐོལ་རྒྱུ་སོགས་བྱེད་པ་མ་ཟད། འཆི་མེད་དབང་མོར་ནད་གཞི་བྱུང་ན་སླར་ཡང་རང་ཉིད་ཀྱིས་སྡུག་པོ་མཐོང་རྒྱུ་ཡིན་པས། མོའི་ལྟོ་ཆས་དང་གྱོན་ཆས་སོགས་གང་ཅིར་དོ་སྣང་དང་ལྟ་རྟོག་བྱས་པས། ཁྱིམ་ཚང་རིམ་བཞིན་དྲོ་སྐྱིད་ལྡན་པ་དང་འཆམ་མཐུན་དུ་གྱུར། མི་ལ་ག་དུས་ཡིན་ན་ཡང་དཀའ་ལས་དང་སྡུག་བསྔལ་རེ་འཕྲད་སྐབས་གཞི་ནས་ཕན་ཚུན་ཤེས་རྟོགས་དང་། འཆམ་མཐུན་ཡོང་བས་དཀའ་ངལ་ག་ཚོད་ཆེ་བ་ཡོད་ན་ཡང་དེ་ཙམ་གྱིས་སེམས་མཐུན་མཉམ་གནས་དང་ཕན་ཚུན་ལྟ་སྐྱོང་བྱེད་པ་ལས་འཚོ་བའི་རྨང་གཞི་ལེགས་སུ་ཕྱིན་པ་དང་། ཨ་མཉམ་ད་མཉམ་ཆགས་སྐབས་སླར་ཡང་དེ་ལྟར་མིན་པར་ཕན་ཚུན་ཕྲག་དོག་དང་འགྲན་རྩོད་བྱེད་པ་དེ་ནི་དངོས་གནས་མི་ཞེས་པའི་སེམས་ཅན་ལ་དམིགས་བསལ་དུ་ཡོད་པའི་གཤིས་ཀ་ཞིག་རེད། ལོ་གཅིག་ལྷག་ཙམ་གྱི་མྱ་ངན་དང་གདུང་བ་མྱོང་རྗེས། འཆི་མེད་དབང་མོས་ཀྱང་བསམ་ཤེས་ཐུབ་པའི་ངང་ནས། ཐོག་མར་མནའ་མ་ཡོང་སྐབས། བདེ་སྒྲོན་ལ་བཀུར་སྟི་ཞབས་ཏོག་ཞུ་བ་དང་། ཁྱིམ་ཚང་ནང་གི་བལ་ལས་དང་ཕྱུགས་གཡོག་བྱེད་རྒྱུ། དོན་གྲུབ་དང་མཉམ་དུ་ས་ཞིང་གི་གཡོག་བྱེད་བྱེད་རྒྱུ་སོགས་བྱེད་ཅིང་། དེ་མིན། ཁྱིམ་ཐབ་མའི་དབང་ཆའི་ཐད་ལ་ཡང་སྐབས་ཤིག་གི་མྱ་ངན་གྱི་བསམ་པ་དེ་བརྗེད་པ་ལྟར། རྨོ་བདེ་སྒྲོན་ལ་འགྲན་རྩོད་དང་ཐུབ་ཐབས་མི་བྱེད། མནའ་མ་དང་སྒྱུག་མོའི་བར་ཁ་རྡུང་དང་སྡུག་ཡུས་ཟེར་མཁན་དོན་གྲུབ་ཀྱི་ངོས་ནས་བཤད་ན། ད་ནི་སེམས་པ་རེ་ཞིག་ལྷོད་ལྷོད་དུ་གྱུར་ནས་ཁྱིམ་ཚང་གཞན་དང་འདྲ་བར་ཨ་མ་དང་བཟའ་ཟླ་བུ་ཕྲུག་རྣམས་དང་ལྷན་དུ་དགའ་དགའ་སྤྲོ་སྤྲོའི་ངང་ནས་ལས་ཀ་བྱེད་པ་དང་འཚོ་བ་སྐྱེལ་རྒྱུ་བྱུང་བས་སེམས་ནང་ཁྱིམ་ཚང་ལ་ཤ་ཞེན་མི་བྱེད་པ་ག་ལ་སྲིད། སྙན་སྙན་ནང་དོན་ཟབ་པའི་རྩོམ་རིག་མུ་འབྲེལ་ཡིས། གཞོན་གཞོན་སེམས་པ་པོ་ཡི་ཡིད་དབང་འཕྲོག་པས་ན། བྲེལ་བྲེལ་ལས་ཞུགས་བྲེལ་བའི་དུས་ཚོད་སྐྱོང་བས་ན། བཟང་བཟང་རྩོམ་རིག་མུ་འབྲེལ་ལེ་ཚན་གསན་པར་ཞུ། ད་ལྟ་གསན་བཞིན་པ་འདི་ནི་རྩོམ་རིག་མུ་འབྲེལ་ལེ་ཚན་རེད། གཤམ་ལ་མུ་མཐུད་ནས་ལེ་ཚན་འདི་གསན་རོགས་གནང་། ལོ་གཅིག་དུས་གཅིག་གི་ལོ་གསར་དུས་ཆེན་སླེབས་སྐབས། མི་རྣམས་ཀྱིས་རྒྱུན་སྲོལ་ལྟར། ལོ་གསར་ཚེས་1་གི་ཉིན་མོ། བསང་གསོལ་ཆུ་འབུད་ལེན་པ་དང་། དེ་བཞིན་ཕྱེ་མར་ཆང་ཕུད་བཀྱག་པ་སོགས་ཀྱི་དགའ་སྟོན་བྱས་ཤིང་། ཉིན་གཉིས་རིང་གི་ཞོགས་པའི་ཆང་སྐོལ་བསྐོལ་མཁན་ནི་སྔར་བཞིན་བདེ་སྒྲོན་ཡིན། ལོ་གསར་ཚེས་1་དང་2་ཉིན། དེ་སྔོན་ལྟར་གཞིས་ཀའི་ནང་དུ་བཞུགས་གྲལ་ལ་འགྲོ་རྒྱུ་མེད་ན་ཡང་ ཁྱིམ་ཚང་སོ་སོའི་ནང་དུ་རང་རང་གི་འཁོས་འབྱོར་ལ་དཔག་པའི་གྲ་རྒྱས་ཕུན་སུམ་ཚོགས་པའི་ཟས་སྣ་བཤམས་པ་དང་དགའ་སྟོན་བྱས། དེའི་རིང་སྒྲོལ་མ་དང་ཚེ་བརྟན་ལྷ་མོ་ཡང་རང་མཉམ་གྱི་གཞོན་ནུ་དང་མཉམ་དུ་ཐེ་བི་རྒྱག་པ་དང་རྩེད་མོ་རྩེ་བ་སོགས་དགའ་སྤྲོའི་ངང་དུ་གྱུར། དོན་གྲུབ་ཀྱིས་ལོ་གསར་ཚེས་པ་1གི་ཚ་རྟིང་ཙམ་དུ་གྲོ་ཐུག་གཏོང་སྐབས། ལོ་མགོ་བཤགས་ནས་ནང་མི་རྣམས་ལ་སྟེར་བ་ཕུད། དེ་མིན་གྱི་དུས་ཚོད་ནང་རང་ཉིད་ཆང་བཏུང་བས། དགོང་མོ་ནང་མི་ཚང་མ་འཛོམས་སྐབས་ར་བི་ཙམ་བྱས་ནས་བུ་མོ་གཉིས་ལ་སྒྲུང་ཤོད་པ་དང་། དེ་མིན་ནང་མི་ཚོས་འདི་དང་འདི་ཞེས་གཏམ་གླེང་སྣ་ཚོགས་བྱེད་ལ། ད་དུང་ཕ་མ་གཉིས་དང་རྨོ་ལགས་ཆང་འདེད་སྐབས་བུ་མོ་གཉིས་ཀྱིས་ཆང་གཞས་བཏང་བས་ཁྱིམ་ཚང་ནང་དགོད་སྒྲས་ཁེངས་པ་དང་སྐབས་འགར་ཕྱི་མིག་སྔོག་མོད། གལ་ཏེ་ངའི་བུ་དང་པ་དེ་ཡོད་ན། ད་ཚོད་ལོ་3ལ་སླེབས་ཀྱི་ཡོད་ཙང་། ཁྱིམ་མི་ཚང་མས་དགའ་པོ་དང་བཞད་གད་ཆེ་ཤོས་སློང་མཁན་ཞིག་ལ་འགྱུར་ཡོང་ངེས་རེད། ཅེས་སེམས་མི་སྐྱིད་པའི་མིག་ཆུ་བཏང་བ་དང་། ནང་མི་གཞན་གྱིས་ཀྱང་རེ་ཞིག་མཉམ་དུ་གདུང་བ་ཁུར་ནས་ཁ་རོག་བསྡད། ཡང་འཆི་མེད་དབང་མོས་མིག་ཆུ་ཕྱིས་ཤིང་དགོད་ཙམ་གྱིས། ད་དེ་ཚོ་བསམ་བློ་བཏང་རྗེས་ཕན་ཐོགས་ཡོད་མ་རེད། ལོ་གསར་ཤར་བའི་དགའ་སྟོན་གྱི་ཉིན་མོ་ཡང་མྱ་ངན་དང་མིག་ཆུ་བཏང་རྗེས་བསྡད་པ་ཡིན་ན་རྣམ་རྟོག་ཟ་རོགས་རེད། དེ་ལས་བུ་མོ་ཁྱེད་གཉིས་ཀྱིས་གཞས་ཤིག་གཏོང་དང་། ཁྱེད་གཉིས་གཞས་སྙན་པོ་ཞེ་དྲག་འདུག་ཅེས་སྨྲས་རྗེས་སླར་ཡང་དགའ་སྤྲོ་དང་དྲོ་སྐྱིད་ཀྱི་རྣམ་པས་ཁེངས། ཚེས་2ཉིན་གྱི་ཕྱི་དྲོ་ནི་བྲེལ་བ་ཆེ་ཤོས་ཀྱི་དུས་ཚོད་ཡིན། དེ་ཉིན་བུ་མོ་གཉིས་ཀ་ཕྱི་ལ་རྩེད་མོ་རྩེ་བར་མ་ཕྱིན་པར། པ་ཕ་རོགས་པ་བྱེད་དགོས་ཟེར་བཤད་ན་ཡང་སྒྲོལ་མ་ནི་རང་མཉམ་གྱི་བུ་མོའི་ཁྲོད་དུ་ཐེ་བི་རྒྱག་བཞིན་ཡོད་པ་ལས་དོན་དེར་སྣང་འཇོག་ཙམ་མ་བྱས། ཚེ་བརྟན་ལྷ་མོ་ལོ་རྒན་པ་ཡོད་པ་མ་ཟད་མོ་ལ་འགན་འཁུར་གྱི་བསམ་བློ་ཤུགས་ཆེན་ཡོད་པ་དང་། ག་དུས་ཡིན་ནའི་གང་ལྟར་རང་ཉིད་ནི་སྒྲོལ་མ་དང་མི་འདྲ་བ་ཁོ་ནར་ངོས་འཛིན་བྱེད་ཀྱི་ཡོད་པས། ཉིན་གུང་ལྟོ་ཆས་བཟས་རྗེས་ཕྱིར་མ་སོང་བར། པ་ཕར་དར་ལྕོག་བཙེམ་རོགས་བྱས་ནས་བསྡད། དོན་གྲུབ་དང་ཚེ་བརྟན་ལྷ་མོས་དེ་ཉིན་ཕྱི་དྲོ་དར་ལྕོག་ཁག་གསུམ་བཟོས་པར། ཁམས་ལྔའི་མདོག་གི་དར་བཟང་བསྒར་བ་དང་། དེ་མིན་དར་ཤིང་གི་བར་གསེང་དུ་བལ་ཚོན་བསྒར་ནས་ཁྲ་ཐིང་ཐིང་བཟོས། དར་ཤིང་ལ་དར་བཟང་འཚེམ་སྐབས་ཚེ་བརྟན་ལྷ་མོས་སྔ་ས་ནས་ཇི་ལྟར་འཚེམ་དགོས་མིན་ཤེས་ཀྱི་ཡོད་ན་ཡང་། རྨོ་བདེ་སྒྲོན་གྱིས་ཁྲིད་ནས། དར་ལྕོག་འཚེམ་དུས་གནམ་སྔོན་པོ། སྤྲིན་དཀར་པོ། གློག་དམར་མོ། ཆུ་ལྗང་གུ། ས་སེར་པོ་ཟེར་བ་ནང་བཞིན་གོ་རིམ་མ་འཛོལ་བ་བྱེད་དགོས་ད། ཞེས། སྐུད་པ་བཟོ་བཞིན་ཡུལ་སྲོལ་འགྲེལ་བཤད་བརྒྱབ་ནས་བཀོད་འདོམས་བྱས། དར་ལྕོག་བཟོས་ཚར་རྗེས་དོན་གྲུབ་ཀྱིས་གྲི་འཁྱེར་ནས་དར་ཤིང་ལ་རྟིང་དཀར་བཟོས་པ་དང་། དར་ལྕོག་ལ་བསང་བདུག་བྱས་རྗེས་བཙོག་པ་མི་ཤོར་བའི་ས་ཆ་ཞིག་ཏུ་བསླངས་ནས་བཞག་དེ་ནས་རྨོ་བདེ་སྒྲོན་གྱིས་ཅི་ཞིག་དྲན་པ་ལྟར། ཨ་ཙི་ཁོ་གཉིས། ད་དུང་དར་ལྕོག་ཅིག་མ་བཟོས་ན་རི་མགོར་ཡར་ཆས་མ་རེད་པས། རི་མགོར་དར་ལྕོག་བཙུགས་རྒྱུ་དེ་ནི། རླུང་རྟ་སྐྱེ་རྒྱུར་ཡ་གལ་ཆེན་པོ་ཞེ་དྲག་ཡོད་རེད་ད། ཨ་ལས་མགྱོགས་པོ་བཟོས་ད། རས་མི་འདུག་ན་བལ་ཚོན་དྲངས་ནས་ལས་འགྲིག་གི་རེད། ཅེས་བཤད་པས། སླར་ཡང་དར་ལྕོག་ཅིག་བཟོས། དེའི་དགོང་མོ་ཁོ་ཚོ་ཁང་པའི་ནང་སྒོར་སྒོར་དུ་བསྡད་པ་དང་རྫ་ལའི་ནང་གི་མེ་དམར་ལྷབ་ལྷབ་ཏུ་འབར་བཞིན་ཡོད་ལ། ཀ་བའི་ལྡེབས་ཀྱི་བཞུགས་སྟེགས་སྟེང་གི་སྣུམ་ཞུ་དེ་ཡང་འགུལ་ཙམ་འགུལ་ཙམ་གྱིས་འབར་བཞིན་ཡོད་པས་ཁང་པའི་ནང་དམར་མདངས་འཕྲོས་ཤིང་མི་རྣམས་ཀྱི་གདོང་ལས་ཀྱང་དམར་སེར་གྱི་མདངས་ཤིག་འཕྲོས་ཡོང་། སྒྲོལ་མ་ཕྱི་ནས་ལོག་སླེབས་སྐབས་ས་རུབ་ཡོད་པས་དོན་གྲུབ་ཀྱིས་བཀའ་བཀྱོན་བཏང་བ་དང་། དེ་ནས་དོན་གྲུབ་ཀྱིས། ངས་རྦད་དེ་བརྗེད་འགྲོ་བྱས་ཤག་སང་ཉིན་རི་མགོ་ཡར་རླུང་དར་འཛུགས་གར་སྤེན་པ་འགྲོ་གི་ཡིན་ཟེར་གི། བྱས་ཙང་ངས་ང་ཚོའི་དར་ལྕོག་འཁྱེར་རོགས་ལབ་ཡོད། བུ་མོ་ཁྱེད་གཉིས་ཀྱིས། ལམ་སང་བསང་རྩམ་དང་དར་ལྕོག་སྤེན་པ་ཡར་སྐྱེལ་ག་རྒྱུགས་ད། མ་བསྐྱལ་ན་ཁོ་ཐོ་རེ་ནས་ཐོན་གི་རེད། ཅེས་བཤད་པ་ལྟར་བུ་མོ་གཉིས་ལངས་ནས་སྐྱེལ་བར་སོང་། ཁོང་གཉིས་ཚུར་སླེབས་རྗེས་དོན་གྲུབ་ཀྱིས། སང་ཉིན། ཆུ་དར་གསོལ་ག་ཁྱེད་གཉིས་སུ་འགྲོ་ག་ཞེས་ཚེ་བརྟན་ལྷ་མོ་དང་འཆི་མེད་དབང་མོར་བལྟས་ནས་དྲིས་པར། འཆི་མེད་དབང་མོས་ལམ་སང་། ཚེ་བརྟན་ལྷ་མོ་ཕྱིན་འགྲིག་གི་རེད། ཅེས་བཤད། རྨོ་བདེ་སྒྲོན་གྱིས། ང་ཡང་ད་ག་བསམ་གི། ཞེས་བཤད་པ་དང་། དེ་ནས་ཚེ་བརྟན་ལྷ་མོའི་སྐྲ་ལ་བྱིལ་བྱིལ་བྱེད་བཞིན། བུ་མོ་དེ་དངོས་གནས་ཁ་དྲོ་པོ་ཡོད། ད་ལོའི་ལོ་གསར་སྐབས་ལ་ཡ་ཆུ་ཕུད་ཨང་དང་པོ་ལེན་པ་དང་། སང་ཉིན་ཡང་བསྐྱར་ཆུ་བསང་ཨང་དང་པོ་བཏང་ག་ཕྱིན་པ་ཡིན་ན། བཀྲ་ཤིས་ཁ་དྲོ་ཡོང་གི་རེད། སང་ཉིན་སོ་སོས་བཏབ་པའི་ཕྱུ་པ་གོན། པ་ཕས་བཟོས་པའི་ཟོན་པ་གོན། དེའི་སྒང་ལ་ཡ། རྨོ་གི་གའུ་དང་སྤ་ཕྲུག་གྱོན་བྱས་རྒྱུགས། མི་གཞན་དག་ལ་ཡ་སྨོན་མི་དགོས་ཡོང་གི་རེད། ཅེས་སེམས་ནང་གི་སྤྲོ་སྣང་གནོན་མ་ཐུབ་པར་གཅིག་མཇུག་གཉིས་མཐུད་ཀྱིས་ཆུ་རྒྱུག་རྒྱུག་བཤད། བདེ་སྒྲོན་གྱིས་སྐད་ཆ་མཇུག་མ་དེ་བཤད་ཚར་སྐབས་དོན་གྲུབ་ཡ་མཚན་ཞིང་རེ་ཞིག་ཧ་ལས་པ་དང་། འཆི་མེད་དབང་མོ་ནི་དེ་བས་རེ་ཞིག་ཧོན་འཐོར་ནས་རྒན་མོའི་གདོང་ལ་ལྟ་བ་དང་རང་ཉིད་ཀྱི་གོ་ནོར་ཐེབས་པ་མིན་འགྲོ་སྙམ། རྨོ་བདེ་སྒྲོན་གྱིས་ཁོ་གཉིས་ཀྱི་སྣང་ཚུལ་དེ་དག་མཐོང་བས་ ཁོང་ཚོས་ཅི་བསམ་རྟོགས་ཏེ། ད་ག་རང་རེད། ཡིན་ནའི་ངའི་སེམས་ལ་ཡ། ཁྱེད་ཚོ་ཚང་མས་བསམ་ཤེས་ཐུབ་ཀྱི་རེད་བསམ་གི། སྒྲོལ་མ་ནི་ཨ་མ་ཡོད་པ་དང་། རྗེས་མ་ཨ་མའི་རྒྱན་ཆར་ཡ་རེ་བ་བྱེད་ཆོག་རེད། ཡིན་ནའི་ལས་ཚེ་བརྟན་ལྷ་མོ་ངས་བསམ་ཤེས་མ་བྱས་ན་ཨ་མ་ཟེར་སྟོན་ཡ་མེད་ཙང་རྗེས་མ་མིའི་ཁྱིམ་ཚང་འགྲིམ་དུས་རྒྱན་ཆ་མེད་ན་ངོ་ཚ་གི་རེད། ལྷག་པར་དུ་སང་ཉིན་ནི་ཚེས་3་ཡིན་པ་དང་ཚེས་3་ཉིན་ནི་སྐྱེས་པ་ཚོས་ཡུལ་ལྷ་གསོལ། བུད་མེད་ཚོས་ཆུ་དར་གསོལ་རྗེས་གྲོང་ཚོའི་མི་ཚང་མ་འཛོམས་རྗེས་ཞབས་བྲོ་རྒྱག་གི་རེད། དེ་དུས་དངོས་གནས་ཡུལ་འདིའི་མི་ལ་ཡ་ཆ་བཞག་པ་ཡིན་ན་གྱོན་ཆས་འགྲན་བསྡུར་བྱེད་པ་ནང་བཞིན་ཡིན་ཙང་། འབྱོར་པ་ཅུང་ཆེ་བའི་ཁྱིམ་ཚང་གི་བུ་མོ་དེ་ཚོས་ཉི་མ་གཅིག་ནང་ལ་ཡ་གཟབ་སྤྲོས་ཐེངས་གསུམ་ཙམ་བརྗེ་བ་ངས་མཐོང་མྱོང་ཡོད། ད་ལྟ་སྒྲོལ་མ་ཆུང་ཆུང་ཡིན་ཙང་སྐྱོན་མེད། ཡིན་ནའི་ལས་རྗེས་མ་ཚེ་བརྟན་ལྷ་མོ་གཞན་གྱི་དཀྱིལ་ལ་ཡང་ངོ་ཚ་མི་དགོས་པ་ཞིག་མ་བྱུང་ན། མི་གཞན་དག་གིས་ག་རེ་ཤོད་ཀྱི་རེད། བུ་མོ་གཞན་དག་ནང་བཞིན་ཉི་མ་གཅིག་ལ་གཟབ་སྤྲོས་ཐེངས་གསུམ་བྱེད་རྒྱུ་མེད་ནའི་ལས། རང་གི་ལག་པར་བརྟེན་བྱས་འཐག་པའི་ཕྱུ་པ་དང་དེ་མིན། རྒྱན་ཆ་རྒྱ་རྒྱུག་བོད་རྒྱུག་ཞིག་མ་བྱུང་ན་འགྲིག་ཐབས་ཡོད་མ་རེད། ཅེས་བཤད། དགོང་མོ་ཁག་སོ་སོར་ཉལ་རྗེས་དོན་གྲུབ་ཆང་གིས་རགས་ཙམ་བཟི་ཡོད་པས་ལམ་སང་གཉིད་དུ་ཡུར་གྲབས་བྱེད་སྐབས། འཆི་མེད་དབང་མོ་ནི་ཁོའི་ཆེད་ལ། ཚེ་ཞིག་ཚེ་ཞིག་ཟེར་ངུ་བཞིན་ཡོད། ཁོ་ཡ་མཚན་ཆེན་པོས། ག་རེ་བྱས་སོང་ཞེས་དྲིས། འཆི་མེད་དབང་མོས། ག་རེ་བྱས་མིན་རང་གིས་ཤེས་གསལ་རེད། ང་སྔོན་མ་འདིར་སླེབས་པ་ནས་ད་བར་ལ་ཡ་ལོ་མང་པོ་ཕྱིན་ནས་ངས་མ་འགྲིག་པའི་ལས་ཀ་ནི་ག་གེ་བྱས་མེད། ངས་ད་བར་ལ་ཡ་འདུ་འཛོམས་དང་དགའ་སྟོན་ག་འདྲ་ཞིག་ཡིན་ནའི་ལས་རང་གི་ཨ་མའི་རྒྱན་ཆ་ཡ་རེ་བ་གཏན་ནས་བྱེད་རྒྱུ་མ་བྱུང་། འཇིག་རྟེན་འགྲོ་སྟངས་བྱས་ན། རྒྱན་ཆ་བུ་མནའ་མ་ཡ་སྤྲད་དགོས་རེད། ཡིན་ནའི་ལས་དེ་རིང་སྐད་ཆ་དེ་འདྲས་གོ་ཡོང་བསམ་པ། གཉིད་ལམ་ལས་བཏང་མྱོང་མེད། ང་གང་ལྟར་རང་གི་ཨ་ཅེ་ཡིན་ནའི་ལས་རང་གི་ཨ་མས་ང་ལྟ་སྟངས་ངན་པ་དེ་འདྲས་བྱེད་དགོས་ཡ་ག་རེ་ཡིན་ན། ཞེས་བཤད། དོན་གྲུབ་ཀྱིས་སྐད་ཆ་དེ་དག་ཉན་རྗེས་གཞི་ནས་གོ་དོན་རྟོགས། ཁོས་ཞི་ལྷོད་ངང་། ཨ་ལས་དེའི་སྐོར་ཞུ་གི་ཡོད་པས། ངས་བལྟས་ན་དེའི་ཡ་རྒྱན་ལྗིད་པོ་གང་ཡང་མི་འདུག་བསམ་གི། ཨ་མས་སང་ཉིན་ཚེ་བརྟན་ལྷ་མོ་ཡ་ལྟ་ཟེར་བ་མ་གཏོགས་སྟེར་གི་ཡིན་ཟེར་མ་སོང་། ཞེས་བཤད་མ་ཐག་འཆི་མེད་དབང་མོས། ཧི། ཁྱེད་སྐྱག་པའི་ཕྱོགས་མ་གཏོགས་བྱེད་ཀྱི་མ་རེད། ཁྱེད་ཚོ་མ་བུ་གཉིས་ཀས་ད་བར་གང་ལྟར་ང་གཉིས་མ་སྨད་གཉིས་ཁྱིམ་ཚང་ནང་གི་ཁུག་མའི་ཡ་བརྩི་གི་ཡོད་པས། གལ་སྲིད་ཁྱེད་གཉིས་ལ་ཡ་ཚེ་བརྟན་ལྷ་མོ་གཅིག་པུས་འགྲིག་གི་ཡོད་ན། ང་སུས་བྱས་ག་རེ་བྱེད་ག། ད་དུང་དེ་འདྲའི་རྒྱན་ལྗིད་པོ་ཨ་ཡོད་ཟེར་ག་བྱས། ད་གིན་རྨོ་གིས་ཚེ་བརྟན་ལྷ་མོ་ལྟ་རྟོག་བྱེད་མཁན་ཡོད་མ་རེད་ཟེར་བཤད་པ་གོ་མ་བྱུང་ངས་ཞེས་བཤད། དོན་གྲུབ་ཀྱིས། དེ་དངོས་གནས་རེད། སྒྲོལ་མ་ཡ། ཕ་མ་གཉིས་ཀ་ཡོད་པ་དང་ཚེ་བརྟན་ལྷ་མོ་ནི་ཨ་མ་མེད་པའི་བུ་མོ་ཞིག་རེད། ད་བར་ཨ་མས་མོའི་ཐད་ལ་ཡང་དཀའ་ལས་མང་པོ་བརྒྱབ་ཡོད་རེད་ཅེས་སྨྲས། དོན་གྲུབ་ཀྱིས་བསྙད་བརྐོ་བ་ལྟ་བུའི་སྐད་ཆ་དེ་དག་ཐོས་སྐབས། འཆི་མེད་དབང་མོ་ནི་ཁོང་ཁྲོས་འདར་ཡོམ་ཡོམ་བྱེད་པ་དང་། སོ་སྒྲ་ཡང་འགྲིག་ཅིང་། མོས་ལམ་སང་། གང་ལྟར་ག་རེ་བཤད་ནས་མ་བཤད་ནས། ཁྱེད་རས་རང་གི་བུ་མོ་ཡ་ལྟ་སྟངས་གཅིག་པུ་འཛིན་གྱི་ཡོད། རྨོ་ནི་འབྲེལ་བ་འགྲོ་སྟངས་གཅིག་པུ་ཡིན་ཙང་ང་འཆི་མེད་དབང་མོ་ཡ་ལྟ་སྟངས་འདི་ལས་མེད་ནས། བུ་མོ་གཉིས་ལ་ཡ་ལྟ་སྟངས་གཅིག་པུ་མེད་པ་ག་རེ་ཡིན་ན། གང་ལྟར་ཚེ་བརྟན་ལྷ་མོ་གའུ་སྤྲད་ན་སྒྲོལ་མ་ཡ་སྤ་ཕྲུག་སྤྲད་དགོས་ཡོད། ཚེ་བརྟན་ལྷ་མོ་སྤ་ཕྲུག་སྤྲད་ན་སྒྲོལ་མ་ཡ་གའུ་སྤྲད་དགོས་ཡོད། མ་སྤྲད་ན་ང་ཚོ་ཁྱིམ་ཚང་གཅིག་ནང་ཡ་འཆམ་ཐབས་མེད། ཅེས་བཤད། ཕྱི་ཉིན་ཉིན་ཤར་གྱི་དུས་སུ་ཁྱིམ་ཚང་སོ་སོའི་ཐོག་ཁའི་སྟེང་ནས་བསང་དུད་སྔོ་ལྷོག་ལྷོག་འཕྱུར་ཞིང་། ཁྱིམ་ཚང་ནང་གི་པ་ཕ་དང་ཨ་མ་དང་བུ་ཕྲུག་ཚོས་གཟབ་མཆོར་སྤྲས་ཏེ་དར་ལྕོག་བཙུགས་པ་དང་དེ་ནི་ཆང་ཕུད་གཏོར་བ་དང་། བསང་རྩམ་ཁ་ལ་གཏོར་བཞིན་ལྷ་རྒྱལ་འཐེན། དེ་མ་ཐག་གྲོང་ཚོའི་རྣམ་པ་ཡོངས་སུ་བརྗེས་ཤིང་། ལོ་གསར་མ་བཏང་གོང་ལ་ཁང་ཁྱིམ་ཚང་མར་དཀར་རག་གསོལ་ཡོད་པའི་ཁར། དེའི་རིང་ཚོན་སྣ་ལྔ་ལྡན་གྱི་དར་ལྕོག་གསར་པ་བརྗེས་པས་གྲོང་ཚོ་ཁྱོན་ཡོངས་ལ། མཆོད་རྒྱན་གསར་དུ་བརྗེས་པ་ལྟར་བསང་དུད་ཀྱི་ཁྲོད་དུ་དེ་བས་མངོན་གསལ་ཆེ་བ་དང་། འཇིག་རྟེན་གཞན་ཞིག་ཏུ་སླེབས་པ་ལྟར་གྱི་སྣང་བ་སྟེར་བར་བྱེད། དོན་གྲུབ་དང་འཆི་མེད་དབང་མོ་བུ་མོ་གཉིས་བཅས་ཀྱིས། ཐོག་སོལ་བཏང་བ་དང་དར་ལྕོག་འཛུགས་སྐབས་འཆི་མེད་དབང་མོས་རྒྱན་ཆ་སྤྲས་པའི་ཚེ་བརྟན་ལྷ་མོ་མཐོང་དུས་རང་བཞིན་གྱིས་མ་འདོད་པའི་རྣམ་འགྱུར་སྟོན་པ་དང་དར་ལྕོག་བཙུགས་རྗེས། གཞན་ལ་སྐད་ཆ་ཚིག་གཅིག་མ་བཤད་པར་གཟབ་སྤྲོས་སྤྲས་ཏེ་བསང་དང་ཆུ་ཕུད། བསང་རྩམ་དར་ལྕོག་བཅས་འཁྱེར་ནས་ཆུ་དར་གསོལ་བར་སོང་ནས། ནང་མི་ཚང་མ་རེ་ཞིག་ཧ་ལས་དགོས་བཟོས། དེ་ཉིན་དོན་གྲུབ་ཀྱང་སྐྱེས་པ་གཞན་དང་འདྲ་བར་ཡུལ་ལྷ་གསོལ་བར་སོང་ནས། མི་གཞན་ལྟར་སྤྲོ་སྣང་མེད་ན་ཡང་ཨུ་ཚུགས་ཀྱིས། འཛུམ་མདངས་སྟོན་གང་ཐུབ་ཀྱིས་མི་གཞན་གྱི་མདུན་དུ་མ་མངོན་པ་བྱས། འཆི་མེད་དབང་མོ་ཡང་དེ་དང་འདྲ་བར་ཆུ་དར་གསོལ་ཚར་རྗེས་ཁྱིམ་དུ་མ་ལོག་པར་སྒོར་གཞས་རྒྱག་གིན་བསྡད་དེ། རང་ཉིད་སེམས་པ་མ་སྐྱིད་པ་སངས་ཐབས་བྱས། གསན་མཁན་རྣམ་པ་ཚོ། འཆི་མེད་དབང་མོས་དེ་ལྟར་སྤོར་ལྕོག་སློག་རྗེས་ཁྱིམ་ཚང་དེར་ཡང་སྙིང་ཟིང་ག་རེ་ལངས་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས། ལྷན་རྒྱས་ཀྱིས་དུས་ཐོག་ཏུ་གསན་རོགས་གནང་ཞུ་གི་ཡིན། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྒྲོན་པ་ཤེས་རབ་ནས་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རིན་དབྱངས་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།